རྒྱ་མཚོའི་འབྱུང་གནས་བླ་མ་དང་། མཆོག་གསུམ་བྱང་ཆུབ་སེམས་དཔའ་རྣམས་ལ། ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། མ་ང་ཡི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། དལ་འབྱོར་ཆོས་ཀྱི་ཚང་བ་མི་ལུས་རིན་པོ་ཆེ་ཐོབ་སྟེ། རྗེ་བཙུན་བླ་མ་མཚན་ཉིད་དང་ལྡན་པའི་གདུལ་བྱར་འགྱུར་བར་ཤོག་ཅིག། མངོན་མཐོ་དང་ངེས་ལེགས་མཐའ་དག་གི་འབྱུང་ཁུངས་དུས་གསུམ་སྒོ་གསུམ་གྱི་རང་རྒྱུད་བཏུལ་ཏེ། རྒྱལ་བའི་བསྟན་པ་རིན་པོ་ཆེའི་རྗེས་སུ་སློབ་པར་ཤོག་ཅིག། ཆོས་ལ་འཇུག་པའི་རྩ་བ་ངེས་འབྱུང་དང་བློ་ལྡོག་རྣམ་པ་བཞི་རྒྱུད་ལ་ངང་ངམ་ཤུགས་ཀྱིས་སྐྱེས་ནས། འཁོར་བ་མཐའ་མེད་ཀྱི་བྱ་བ་ལ་བཙོན་དོང་དང་མེ་འོབས་ལྟ་བུར་མཐོང་བར་ཤོག་ཅིག། ལས་འབྲས་བསླུ་བ་མེད་པ་ལ་ཡིད་ཆེས་རྙེད་ནས། དགེ་སྡིག་གི་ལས་ཕྲ་མོ་ཙམ་ལའང་འཇུག་ལྡོག་བྱེད་པར་ཤོག་ཅིག། ཡིད་འཕྲོག་འདུ་འཛི་རྐྱེན་ངན་ལ་སོགས་པ་བྱང་ཆུབ་སྒྲུབ་པའི་བར་ཆད་ཀྱི་དབང་དུ་མི་འགྲོ་བར། དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་དེ། སྐྱེས་བུ་གསུམ་གྱི་ལམ་ལ་སློབ་པར་ཤོག་ཅིག། བདེ་གཤེགས་ཀུན་འདུས་ཀྱི་ངོ་བོ་བཀའ་དྲིན་ཅན་གྱི་བླ་མ་དམ་པ་ལ་དད་བརྩོན་དང་མཉམ་འགྲོགས་ཀྱི་ངོར་བཟུང་བའི་ལོག་ལྟ་སྤངས་ཏེ། སངས་རྒྱས་དངོས་སུ་མཐོང་བར་ཤོག་ཅིག། དེའི་མཐུ་ལས་མཚོན་བྱེད་དཔེ་ཡི་དབང་བཞིས་སྒོ་གསུམ་སྨིན་པར་བྱས་ཏེ། རྨད་བྱུང་རྡོ་རྗེ་ཐེག་པའི་གསང་ལམ་ལ་འཇུག་པར་ཤོག་ཅིག། གསོལ་འདེབས་དང་མོས་གུས་ཀྱི་མཚམས་སྦྱོར་ལམ་དུ་ལངས་ནས། མཚོན་བྱ་དོན་གྱི་སྒོམ་གྱི་བདག་ལ་འབུལ་ཏེ། རྟོགས་པ་ནམ་མཁའ་དང་མཉམ་པར་ཤོག་ཅིག། བརྒྱད་པ་མ་ཧཱ་ཡོ་གའི་ཉམས་ལེན་ཐབས་ཆེན་ནི། སྣོད་བཅུད་དཀྱིལ་འཁོར་གསུམ་དུ་ཤེས་ཤིང་རིག་འཛིན་རྣམ་པ་བཞིའི་ས་ལ་བགྲོད་པ་བརྒྱད་ཁྲིའི་པདྨ་དང་བི་མ་ལ་ལྟ་བུར་འགྱུར་བར་ཤོག་ཅིག། ལུང་ཨ་ནུ་ཡོ་གའི་ཉམས་ལེན་ཐབས་ཆེན་ནི། འཁོར་འདས་ཀྱི་འཛིན་རྟོག་བདེ་སྟོང་གཉིས་སུ་མེད་པའི་ངོ་བོར་སངས་རྒྱས་ཏེ། འོག་མིན་འཐུག་པོ་བཀོད་པའི་ཞིང་ཁམས་ལ་དབང་བསྒྱུར་བར་ཤོག་ཅིག། རྫོགས་ཆེན་ཨ་ཏི་ཡོ་གའི་ཉམས་ལེན་ཐབས་ཆེན་ནི། ཆོས་ཅན་གྱི་སྣང་བ་ཆོས་ཉིད་ཀྱི་ཀློང་དུ་ཟད་ནས། གཞོན་ནུ་བུམ་སྐུར་གྲོལ་བ་རིག་འཛིན་དཀར་པོ་རྡོ་རྗེ་ལྟ་བུར་འགྱུར་བར་ཤོག་ཅིག། མདོར་ན་བདག་གིས་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་པ་ནས་བཟུང་སྟེ། སྒོ་གསུམ་གྱི་བྱ་བ་ཅི་བགྱིས་པ་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་བར་ཤོག་ཅིག། དུས་དང་རྣམ་པ་ཐམས་ཅད་དུ་དམ་པའི་ཆོས་མ་ཡིན་པའི་འཇིག་རྟེན་མཐུན་འཇུག་གི་བསམ་པ་སྐད་ཅིག་མ་ཙམ་ཡང་སེམས་ལ་མི་སྐྱེ་བར་ཤོག་ཅིག། གལ་ཏེ་ལས་དང་བག་ཆགས་དབང་བཙན་པར་གྱུར་ནས། ཕྱིན་ཅི་ལོག་གི་བློ་སྐྱེས་ནའང་དེ་ཉིད་མི་འགྲུབ་པར་ཤོག་ཅིག། གཞན་དོན་དུ་འགྱུར་ན་ལུས་སྲོག་འདོར་བ་ལ། ཉམ་ང་མེད་པ་གཞོན་ནུ་དོན་གྲུབ་ལྟ་བུར་འགྱུར་བར་ཤོག་ཅིག། སྟོང་ཉིད་ལྷུན་གྲུབ་ཀྱི་ས་ལ་ཕྱིན་ནས། ཁམས་གསུམ་འཁོར་བའི་རྒྱ་མཚོ་དོང་ནས་སྤྲུགས་ནུས་པ། སྟོབས་བཅུ་མི་འཇིགས་རྣམ་བཞིའི་རྩལ་ཅན་དུ་གྱུར་ཅིག། འདོད་པ་དང་བྲལ་བའི་སྨོན་ལམ་དེ་ལྟ་བུ་ཡོངས་སུ་འགྲུབ་པའི་མཐུན་འགྱུར་མཛད་པ་རྒྱལ་བ་སྲས་བཅས་རྣམས་ཀྱིས་ཞལ་གྱིས་བཞེས་པ་ཡིན་ནོ། དྲང་སྲོང་བདེན་པར་སྨྲ་བ་རྣམས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏཱ་རེ་བནྡྷ་རེ་བནྡྷ་རེ་སྭཱ་ཧཱ། དགེ་བ་སྟོབས་ཆེ་བར་གྱུར་ཅིག། སྨོན་ལམ་མཐུ་བཙན་པར་གྱུར། སྡིག་པ་འདག་སྐེམ་པར་གྱུར་ཅིག། ཛཱ་ཡ་ཛཱ་སིདྡྷི་སིདྡྷི་ཕ་ལ་ཕ་ལ་ཝ་ག་ས་མ་མ་མ་ཀོ་ལང་ས་མ་ནི་ཏ། འདིས་མཚོན་བདག་གི་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། བདེ་གཤེགས་བརྒྱད་ཁྲི་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི་གཟི། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་ཤོག། གང་གིས་བདག་ལས་ལེགས་བཤད་ཐོས་པའམ། མཐོང་ཐོས་དྲན་རེག་གཏམ་གྱི་འབྲེལ་བ་ཙམ། མཚམས་མེད་ལས་བྱུང་ངན་སོང་སྒོ་འགགས་ནས། བྱང་ཕྱོགས་བདེ་བ་ཅན་དུ་སྐྱེ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསྟན་པའི་དཔལ་གྱུར་བླ་མ་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་ཤར་བཞིན། རྒྱལ་ཁམས་ཡོངས་ལ་དར་གྱུར་ཅིག། ཁ་དོག་པ་བཞིན་དཀར་པོའི་གླིང་དུ་གྲགས། གྲགས་པ་མཐའ་ཡས་རྒྱལ་བའི་ཞིང་ཀུན་ཁྱབ། ཁྱབ་བདག་རྒྱལ་བ་ཀུན་དང་དབྱེར་མེད་ཀྱི། ཅི་སྟེ་བཀྲ་ཤིས་ཡུན་རིང་བརྟན་གྱུར་ཅིག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདོད་པའི་ཚོགས་ཀྱི་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྤྲིན་འཐིབས་པར། ཐུབ་བསྟན་ཕྱོགས་མཐར་ཁྱབ་པའི་བཀྲ་ཤིས།